དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་པོ་མཆོག་གི་མདུན་དུ། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འགན་འཁུར་དང་བསམ་འཆར་ཡི་དམ་བཅའ་འབུལ་བཞེས་གནང་རྒྱུ་རེད། དེ་རྗེས་ཁྲིམས་ཞིབ་པ་ཆེ་བ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་འབྲས་ལྗོངས་རྒྱལ་དར་འབུལ་རྒྱུ། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ནས་དམ་འབུལ་ཡིག་ཆ་དང་བོད་མིའི་སྒྲིག་འཛུགས་ཀྱི་འདས་གྲོངས་རྣམ་པའི་འགན་འཁུར་དང་བསམ་འཆར་ཡི་དམ་འབུལ་མ་དེབ་བཅས་སུ་མཚན་རྟགས་འགོད་རྒྱུ། བདག་ཞེས་བགྱི་བ། བདག་སྤེན་པ་ཚེ་རིང་ཞེས་བགྱི་བ། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་འབྲེལ་བའི་ཐོག་ནས། ལས་ཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས། གསལ་བསྒྲགས་བྱེད་དགོས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་ཡང་། སུ་ལའང་། དངོས་ཤུགས་བརྒྱུད་གསུམ་ནས། དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་། ནམ་ཡང་། ཕྱིར་བསྒྲགས་མི་བྱེད་པའི། ཕྱིར་བསྒྲགས་མི་བྱེད་པའི། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ། ཡང་ན་ཁས་ལེན་གཙང་མ་ཞུ། ཕྱོགས་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ། ཨ་ནི་རྒྱ་ནག་མཉམ་དུ་ད་བོད་པའི་དཀའ་རྙོག་སེལ་བ་ལ་རྒྱ་ནག་ནས་མ་གཏོགས་ཐབས་ཤེས་ཡོང་ས་ཡོད་མ་རེད། དེ་གསལ་པོ་རེད། དེ་སུས་བལྟས་པ་ཡིན་ནའི་དངོས་གནས་སུས་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷག་བསམ་རྣམ་དག་གིས་ཨ་ནི་འདོན་གནང་མཛད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ད་ལྟ་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཚོ་ལ་བལྟས་པ་ཡིན་ན་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གཉིས་མོས་ཀྱི་ཅིག་ཐབས་ལམ་ཅིག་བཏོན་བྱས་དེ་འདྲ་ཅིག་གི་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་གོ་སྐབས་གོ་ཡུལ་མེད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་གི་འོག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་བྱས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་སྐོར་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ད་ང་ཚོ་མུ་མཐུད་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་བྱས་ནས་ང་ཚོའི་ལས་དོན་ག་རེ་རྒྱུན་གནས་ཐུབ་པ་ཡོང་ཡ་ལ་ཡ། བོད་སྤྱི་པའི་རྩ་དོན་དེ་རྒྱུན་གནས་ཐུབ་པ་ཡོང་ཡ་ལ་ཡ། ཨ་ནི་ག་རེ་ཟེར་རེད། ང་ཚོའི་སྤྱི་ཚོགས་བདེ་དོན་དེ་གའི་སྤྱི་ཚོགས་བདེ་དོན་གྱི་ལས་གཞི་དེ་གའི་དེ་མི་མང་གི་དགོས་མཁོ་དང་འཚམ་པ། སྔོན་མ་ནས་ང་ཚོ་བསྒྲགས་ཚིག་ཡོད་པ་ནང་བཞིན་བྱས་ནས་སྤྱི་སྙོམས་དྲང་བདེན། ད་ནང་བཞིན་བྱས་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཟེར་ཡ་འདི་གསུམ་གཞི་ལ་བཞག་བྱས་ཨ་ནི་ལས་ཀ་བྱེད་ཡ་ཐག་ཆོད་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་སྤྱི་ཚོགས་བདེ་དོན་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་སྒྲུབ་ཡ་དང་། ཆབ་སྲིད་ཀྱི་ལས་དོན་ཚད་དང་ལྡན་པ་སྒྲུབ་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་འདི་ཚགས་ཚུད་པོ་ཅིག་ཡོད་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཁ་ཐོར་ལུང་པ་མང་པོ་ཅིག་ལ་གནས་བསྡད་མཁན་གྱི་སྒྲིག་འཛུགས་ཅིག་ལ་ཨ་ནི་e-governance་ཟེར་ད་དྲ་རྒྱའི་ཐོག་ནས་འཛིན་སྐྱོང་བྱེད་ཡ་དེ་དར་སྲོལ་ཆེན་པོ་རེད་ལ་ང་རང་ཚོ་ལ་འོས་ཤིང་འཚམས་པ་རེད། དེ་ཡིན་དུས་བཀའ་ཤག་སྐབས་16་པའི་དུས་ཡུན་ལ་ཡང་e-governance་འགོ་ཚུགས་ཡོད་རེད། ལྷན་ཁང་ཕན་ཚུན་ནང་ལོགས་ལ་ཡི་གེ་བཏང་ཡ་དེ་གའི་ཚང་མ་ལོག་ཨ་ནི་ཤོག་གུ་བེད་སྤྱོད་བཏང་མ་དགོས་པ་བྱས་བྱས་ནང་ཁུལ་ནས་དྲ་ཐོག་ནས་བཏང་ཡ་དང་། ཨ་ནི་ད་ལྟ་བཀའ་ཤག་སྐབས་16་པའི་དུས་ཡུན་མ་རྫོགས་གོང་ལ་ཡང་ཨ་ནི་ནང་སྲིད་ཁྱབ་ཁོངས། འཕྲོད་བསྟེན་ཁྱབ་ཁོངས། ཤེས་རིག་ཁྱབ་ཁོངས། ད་ནང་བཞིན་ཕྱི་དྲིལ་ཁྱབ་ཁོངས་སོ་སོ་སོ་དབུས་དང་ས་གནས་ཀྱི་བར་ལ་ཡང་ཨ་ནི་འབྲེལ་བ་བཞག་སྟངས་དེ་ཚོ་ཚང་མ་ལོ་ཨ་ནི་དེ་ཚོ་བྱས། ཨ་ནི་གློག་རྡུལ་གྱི་ད་འཕྲུལ་ཆས་བེད་སྤྱོད་བཏང་བྱས་ཏེ་ང་ཚོ་གྲངས་རྩིས་དང་གྲངས་མཛོད་སྒང་ལ་ཡང་ཨ་ནི་དེའི་སྒང་ལ་བཅོས་མའི་རིག་ནུས་བེད་སྤྱོད་བཏང་བྱས་ད་ཁྱོན་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཚགས་ཚུད་བཏང་ཡ་དང་། འཛམ་བུ་གླིང་ནང་ལོགས་ལ་ཡང་བོད་དོན་ཁྱབ་སྤེལ་བྱེད་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ད་གོ་བརྡ་སྤྲད་ཡ་གི་ཐབས་ཇུས་ཀྱི་ད་ཨིན་ཇི་ནང་ལ་communication strategy་ཨིན་ཇི་གསུང་གི་འདུག་འོ་དེ་འདྲ་ཡིན་དུས་འདིའི་གི་ད་འཐུས་སྒོ་ཚང་བ་ཅིག་བྱས་བྱས་འཛམ་བུ་གླིང་ལ་ཡང་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡ་ད་འདི་གས་འདི་གཙོ་བོ་འགྲོ་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་དོན། ད་ནང་བཞིན་སྤྱི་ཚོགས་བདེ་དོན་གྱི་ལས་དོན། ཨ་ནི་འདི་གས་འདི་སྒྲུབ་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་གི་གནས་བབ་དེ་ཚང་མ་ལོ་ད་རིང་གཏམ་བཤད་ནང་ལོགས་ལ་བཀོད་བཞག་ཡོད། དེ་འདི་གས་ཚང་མ་ལོ་ནམ་རྒྱུན་ནས་ང་ཚོ་ག་རེ་ཞུས་པ་ཡིན་ནའི་འདི་གས་འདི་བྱེད་ཐུབ་པ་འདི་གས་འདི་རེ་བ་ཡོད་པ་འདི་གས་འདི་མ་གཏོགས་ཅིག་རེ་བ་མེད་པ་དང་དེ་ཚོ་ང་ཚོ་མི་མང་ལ་མགོ་སྐོར་བཏང་བ་ཡིན་ནའི་འགྲིག་གི་མ་རེད་པ། དེ་གང་ཡིན་པ་འདི་གས་འདི་ཆ་ཚང་ཅིག་ད་རིང་སྙན་སེང་གཏམ་བཤད་ནང་ལ་སྙན་སེང་ཞུས་བཞག་ཡོད། ད་ལྟ་ཡང་ཞུ་ཡ་ད་ག་རང་ཡིན།